ཧ་ལོ་ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། གཤམ་ལ་ང་རང་ཚོ་མཉམ་དུ་ཉིའུ་ཡོག་ཉིའུ་ཇར་སི་གི་བོད་པའི་ཁྲོམ་ར་ལོ་གསར་སྐབས་མཚམས་ཀྱི་ཁྲོམ་ར་ཅིག་གཟིགས་ག་བསྡད་འདུག་ཁྲོམ་འདི་ནང་ལ་དཔེ་མི་སྲིད་ཀྱི་སྣ་ཁ་འཛོམས་པོ་ཅིག་བཙོང་ཡག་འདུག་འདི་ཅིག་གཟིགས་ག་བསྡད་འདུག་ནོར་བུ་བཟང་པོའི་ཚོང་རྒྱག་གི་འདུག་དེ་ཤ་སྐམ་པོ། རྩམ་པའི་གི་ཀེག་སློབ་དེབ་བྱས། ངས་ཡིན་ཕེས་ཏེ་པར་རིས་བྱས། དེ་ཚོང་གཉེར་ཁོ་རང་དེ་བྱ་འདུག་ག་ཨོ་དེ་རེད་ད། འོ་ཞུ་འདུག་ཞུ་རེད་ད། ཞུ་རེད་དེ་ཞུ་ཟེར་གི་འདུག་འདི་ཡོད། འདྲ་མ་འདྲ་ད། ཁམས་ཀྱི་ཕྱུ་པ། ཕྱུ་པ་ཚུན་གཙང་མ་བོད་ནས་ཅི་ཡིན་གྱུར་ཤག་དེ། པགས་རྩག་གོ་ནི་པགས་རྩག་པགས་རྩག་ད་ཡག་པོ་རེད་འདུག་དེ། ཚོས་གཞི། ཚོས་གཞི་འདྲ་མ་འདྲ་འདུག་ཚོས་གཞི་ནག་པོ། སྔོན་པོ། སྔོན་པོ་ག་འདུག་སྔོན་པོ་དེ་འདུག་ག་ཨོ་འདི་འདྲ་རེད་ཤག་འོ་ཇོ་འདྲ་མ་འདྲ། དེ་ད། ཟས་གལ་མ་བཀྲམ་འདི་ད་ཁོང་ཚོས། འོ་ཇོ་དང་གོས་ཆེན་ཕྱུ་པ། ཕྱེ་ཆག་བཙོང་གི་འདུག་བ། ཕྱེ་ཆག་སེལ་རེད་ཤག་སེལ། སེལ་ཉོ་ག་ཕེབས་ཕྱེ་ཆག་རེད་ད་དེ། འདི་ཡག་པོ་འདུག་དེ་འདི་དངོས་གནས་ཡག་པོ་འདུག་དེ་འདི་གཏིང་ཆུ་ཆུ་ཡོད་རེད། འདི། གཏིང་མི་ནས་ལས་འདི་འདི་བྱིང་མ་རེད་གང་ས། ཕ་ཇག་པ་ནི་གོ་མ་རེད། ཡག་པོ་ཤོར་རེད། འདྲེ་དམ་མ་ཤོར་བྱས། ཨ་ནི་འདི་འདིར་ཤག་ག་ས་རེད། སྐེད་པ་འདི་ཡ་སྐེ་དཀྲིས། པགས་པ་ཡག་ག་འདུག་ད། ཨ་འདི་འོ་ཇོ། ཡག་པོ་ཞུ་འདུག་ཨ་འདི། གའུ། གའུ་དང་ཚང་མ་ལོ་འདིར་ད་འཁྲབ་ཆས་གར་སོང་ཡ། འདི། བྱུ་རུ་ཡག་པོ་འདྲ་འདུག་ད། གསེར་གྱི་གསེར་གྱི་དངུལ་གྱི་དངུལ་གྱི་འདིར་ད་དེ་ཕོར་པ། དངུལ་ཕོར་པ། སྐེ་དཀྲིས་བྱས། འདི། འདི་ཡག་པོ་འདུག་འདི། ཕྱུ་པའི་སྒང་བཏགས་ཡ། འདི། ཀ་ཡིན་འདི། ཕ་ཡི་ཆ་རྒྱ་ལ་རེད་པ་ཀ་ཡིན། ཀ་ཡིན་ཡག་པོ་ཞུ་འདུག་ཚོས་གཞི་འདུག་ཡ། ཕོར་པ་ཆེ། ནས་བོད་ཀྱི་ཇ། འདི། ཇ་བ་ཆུང་། འདི། ཞི་རི་རི། ཨ་མ། ཨོ་ཞུ་འདོད་འདུག་ད། འདུག་ག་ཡོད་ན། འོ་ཇོ། ཕྱེ་ཆག་བཏང་གི་འདུག་ད་དེ། པང་གདན་དེ་ཚོ་ཕྱེ་ཆག་བཏང་གི་ཡོད་ས། ཨ་ནི་དེ་སྟོད་ཐུང་ཀོ་དེ་དེ་སྟོད་ཐུང་། སྟོད་ཐུང་། ཁ་ནམ་གི་རེད་ཤག་ཁ་ནམ་གི། ཡང་ལམ་སང་ཚོད་ཀྱི་ན་ཚོང་ལས་ལ་དགོས། དེ། དེ་ཨམ་ཅོག་ཁྲ་བྱས། ཚི་གུ་བྱས། དེ་སྐེ་དཀྲིས་བྱས་ད་ཡོར་ད། ལ་དེ་འོས་ད་ཞབས་ཕྱི་རྒྱག་གི་ད། དེ་རྫུས། རྫུས་བྱས་དེ། ཚི་གུ་བྱས། དངུལ་གྱི་སྐེ་དཀྲིས་བྱས། ང་ད་སྐེ་དཀྲིས་གཟབ་གཟབ་བྱས་ན། དེ། ཕྱུ་པ་ད་ཡ། ག་རེ་སྐེ་རེ་འདུག་ག་འོ་ཇོ་བྱས། དེ། ཚོང་དཔོན་ལགས་ཁོ་རེད། ཚོང་དཔོན་ནོར་བུ་བཟང་པོ་བསྡད་འདུག་ག་ཚོང་དཔོན་ཚོང་ཡག་པོ་ཡོང་། ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད་ཟེར། ཚང་མ། དེ་ག་འདྲ་ཡག་པོ་འདུག་འོ་ཇོ་འདུག་ད། འདི་སྙིང་རྗེ་མོ་ན་གོ་མི་ང་འདྲ་འདྲ། ཡག་པོ་འདུག་དཔེ་ཡག་པོ་འདུག་དེ་མི་ཚེ་ལ་ལས་དེ་ཚན་གྱི་འདྲ། 但是他现的，但是刚才得说。འཇུ་བྱེད། ཅི་ད་ཡིན། དེ་འདི་དང་གན་ཇི་ག་འདྲ་ཡག་པོ་བཏགས་འདུག་གན་ཇི་ཡག་པོ་ག་འདྲ་བཙོང་ཡག་འདུག་ད་ང་ཚོ་དེ་དེ་མ་ལ། གན་ཇི་ཡག་པོ་ཞིག་བཙོང་ཡག་འདུག་དེ། གཡུ་བྱུ་རུ་བཙོང་པོ་བཙོང་འདུག་ད། འདི་ཡག་པོ་བཙོང་། ངོ་མ་ག་འདྲ་ཡག་པོ་བཙོང་འདུག་བྱུ་རུ་དང་དེ་ཚོ་ག་འདྲ་ཡག་པོ། ནོ་ཀོ་ར། བོད་པའི་བོད་ཆས་གར་གོན་ན་ག་འདྲ་སྙིང་རྗེ་མོ་ར། བོད་ཆས་གར་གོན་ཡག་དེ་དག་དེ། འདི་ཡག་པོ་འདུག་ཅི་འདུག་ཨམ་ཅོག་ཆ། ཨ་མ་ངོ་ཞུ་འདུག་དེ། ཚི་གུ་བྱས། ཅི་འདུག་བྱས། གཟི་བྱས། གཟི་དེ་ཟེར་ཡང་ལོ་ཧོར་དུ་ད། ངོ་མ་ཡག་པོ་འདུག་དེ་སྤུ་གུ་གི་སྔོན་མ་ང་ཚོ་ཆུ་ཡུར་གི་འདུག་གི་ཚེ་ཁོང་ཚ་དེ་ཆུ་དེ་ག་ལ། དེ་ཡག་པོ་འདུག་ད་སྤུ་གུ་གི་ཚེ་ཚུལ་ཤེས་ཡག་པོ་འདུག་དེ་སྤུ་དུ་ཡག་པོ་འདུག་ལས། ཚུལ་ཤེས་ག་རེ་གོ་གོ་འདུག་སྤུ་གུ་གི་ཁུ་རེ་ཤ། ཞྭ་མོ་ཚེ་རིང་ཅན་མོ་ས་དེ་རེད་ད། ཡག་པོ་ཞུ་འདི་གང་འདི་རྒྱན་ཆ་ག་ད་ཡ། འདི་ཨ་ནི་ཨང་གོ་གྲོ་མ། ཨ་ནི་ཕྱེ་མ་བོལ། ཕྱེ་མ་བོལ་ག་འདྲ་ཡག་པོ་འདུག་རིང་པོ་འདུག་ཡག་པོ། འདི་པོ་ཏ་ལ་ནང་ཡིན་ན་ནང་པོ་ཏ་ལ་ཡག་པོ་ཞུ་འདུག་ད། འདི་གཡག་ཤ། གཡག་ཤ། གཡག་ཤ། ཟ་ཆོག་ཆོག་ཡོད་དངོས་གནས་དེ། ཡོད་རེད་པ། ཡོད་བཙོང་ཡ། ཡོད་བཙོང་ཡ་ཕི་གེ། ཁྱེད་ཚོའི་གྲོགས་པོ་གླིང་འདི་ན་ཅི་ད་ད་ག་ས་ཁོ་ཚོ་གོ་ལ་གི་ག་དུས་རེད། འདི་རེད་ཡོད། འོ་དེ་རེད་ཡོད། ལས་ད་འདི་དེ། ཡོད་འདི་རེད་ཟེར་ད་བས་སི་ག་ཕེ་ཞུ་དེ། འདི་ཐུག་ཨོ་ཐུག་བྱས་དེ། ཤ་སྐམ་པོ། ཤ་སྐམ་པོ་ཞིག་ཞིག་ཞིག་ཁོ་ཚོ་ངས་འདི་ནས་ཁྱེར་དེ། ཆང་ཁུག་བར་དུ་ཟིག་ད་ཆང་ཁུག་དེ། ཨོ་ཙི། བར་དུ་ཟིག་ཨ་ལེ། ཆང་ཁུག་བར་དུ། ཆང་ཁུག་དེ་ཆང་ཁུག་འཇོག་ཤོག་མ་གཏོགས་ཡང་བཟོ་ན་ཧ་གོ་བ་ད་ཆང་ཁུག་ག་འདྲ་ཞིག་འདུག་ཁོ་ཚོ་ན། ཆང་ཁུག་འདུག་ཞིམ་དྲགས་འདུག་ད་ཁོ་དེ། འདུག་གས་ད་འདུག་ལབ་པ། ཨ་ནི་ཡིད་ཆེས་མི་འདུག་ངས་བརྙན་ཐུང་རྒྱབ་བསྟན་ཡིན་པ། དེ་ནི་ཁ་ལག་འདུག་ད་ག་ཡོད་ན། ཁ་ལག་དེ་ཞོག་ཁོག་བྱས། ཨ་ནི་ཨི་ཏི་བྱས། གོ་འདྲ། གོ་འདྲ་བྱས་ཏེ། ཤོག་མ་འདུག་བས་དོ་ཡ་ཉན་པ་ད། སམ་བར། སམ་བར་བྱས། ཨ་མ་ད་ཆ་ཚང་འདུག་བས། དེ་མགྱོགས་ཤོག་ཟ་གི་ད་ལག་སར་ད་ཟ་ཆོག་རེད། ཨོ་དེ་འདུག་ད་ཕེབས་ཤོག་སྤྱི་ཁང་དེ་ཡར་སྒོ་ཡར་འཛུལ་དང་དེ་ཁྲིད་དང་རེད། ཨོ་ཁ། ཕིན་ཅན་ཉོས་ག་ས། ཕིན་ཅན་ཕིན་ཅན་འདི་ཉོས་ག་ས། པ་སེ་ཉོས། པ་སེ་འདི་ཉོས་ཉོ་ར། དེ། ཆང་ཁུག་དང་ཁ་ལག་པ་སེ་དེ་ཉོས། དེ་ནས་ཕར་ཁྱི་ཁ་ཟས་ཉོས། དེ་ནས་ཕར་ཁྱི་ཕི་ཡ་ཉོ་ག་འགྲོ་ཡ་རེད་དེ། ང་ཚོ་གདན་བཙོང་མཁན་ཚང་མ་དེ་བཞུགས་འདུག་ད། ཁོ་རང་གདན་ཡག་པོ་བཞུགས་པར་དེ་རྒྱབ་གཉེར་བྱས། ཁ་གདན་བྱས། དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་འདུག་ད་གི། ཕྱུར་ར་རྩམ་པ་མ། ཆ་ཚང་དུ་བོད་ཀྱི་ཆ་ཚང་བོད་ཀྱི་ཟས་རིགས་ཚང་མ་བསྡད་འདུག་ད་ཁྱེད་རང་ཚོ་ཇོ་ཉོ་བ་ཤོག་མི་ཤེས་དེ་རིང་ཐ་མ་རེད་ཟིན་འདུག་ད་ད། ཨོ་གྷ་ནིག་གི་བེག་ཝེཊ་དེ་འདྲ་ཡོད་རྒྱབ་རེད། ཨ་ལས། དེ། འདི་ཡག་པོ་ད་དེ་ཕྱུགས་རིགས་བྱས། ཨ་ནི་རྒྱན་ཆ་བྱས་ཏེ། རྒྱན་ཆ་ཡག་པོ་འདྲ་འདུག་དེ། ཨ་འདི། ཇ་དམ། ཀ་ཡི། ལོ། སེ་ར་ལ་ཕྱི་གི་ཚོང་ཟོག་དེ་སྟོན་ཡོད་ད། མི་སེ་ར་ལ་ཕྱི་ཚོང་ཟོག་ཚང་མ་རྒྱ། སྤོས་དང་། ཨ་ནི་ཡང་ཡུལ་སྐོར། ཡ་སེ་ར་ལ་ཕྱི་དེ་ཁྲིད་དོ། ཡ། རྒྱན་ཆ་དེ། ཡ་རྒྱན་ཆ། རྒྱན་ཆ་འདྲ་མི་འདྲ། ཨ་ནི་བོད་པའི་འོག་འཇུག་བོད་པའི་འོག་འཇུག་དེ་འདུག་ཨ། ཚོས་གཞི་ག་རེ་གོན་ནས་གོར་ཡོད་རེད། སྐེད་པ་དེ་ཡ་སྐེ་དཀྲིས་འདི་མི་ལྷག་མི་སོང་། ཨ་ནི་དེ། དེ་ཡ་དོ་དེ་གྲོ་མ་བྱས། ཆུ་ཀུམ་བྱས། ཆུ་ར་བྱས། ཨ་ནི་དེ། ཇ་བྱས། ད་ང་ཚོ་སེ་ར་ལ་ཕྱི་རེད་ད། དེ་སེ་ར་ལ་ཕྱི། ཚོང་ཁྲོམ་བྱེད་མཁན། ཁོམ་པ་ནོར་བཟང་པོ་དེ་ད། ནོར་ཆོས་ད། ཚོང་པ་ནོར་བཟང་པོ་དེ་བསྡད་བཞག་ཚོང་ཡག་པོ་བརྒྱབ་བཞག་དེ་སེ་ར་ལ་ཕྱི་རེད་ད། ཡག་པོ་རྒྱབ་ཤོག་ཨ། ཚོང་ཡག་པོ་རྒྱབ་ཤོག་ཨ་ཙི་གནང་མདོག་མེད་དེ་ད་ལོ་གསར་སྐྱེལ་ཚོ་རེད་བ། ལོ་གསར་གྱི་ཅ་ལག་གང་ས་ཡོད་རེད་ད། ང་ཚོ་བོད་པ་ལ་ཐུན་མོང་མ་ཡིན་པ་དངོས་གནས་དྲང་གནས་གྲོ་མ་རེད། ཁ་དྲོ་ཟེར་མཁན་དེ་རེད། ཨ་ནི་ཆུ་ཤེལ་རེད། ད་ཆུ་རག་རེད། དེ་ཚོ་གང་ག་འདུག་ཨ། འདི་ནི་ཇ་བེ་ཇར་ཏོག་ཙམ་བྱུང་ཡོད་ར། ཨ་འདི་ནི་ད་ལོ་གཞོན་གཞོན་ན་འདྲ་རྒན་གོག་ཡིན་ན་འདྲ་སྐེད་པ་ཕུད་ཡ་རེད། དེ་འདི་ནི་བལ་སོག་གོན་རྒྱུ་རེད། འདི་ནི་མ་ལ་ད་པི་ཏོ་ཏོ་འདྲ་མ་འདྲ་འདུག་ཨ། བཀྲ་ཤིས་བདེ་ལེགས་འདྲ་མི་འདྲ་ཆ་ཚང་ཡོད། དེ། ལྷ་ཁང་སོང་། ལྷ་ཁང་གི་དེ་རྒྱན་ཆས་དེ་འདྲ་ཡག་པོ་འདུག་དེ་འདྲ་ཡག་པོ་འདུག་ཡག་པོ་འདུག་ཨ། དེ་སྐུ་ཚེ་རིང་ས་དེ་དེ་འདྲ་ཡག་པོ་བྲིས་འདུག་བོད་ཡིག་ཡ་ཡ། ཕྱུ་པ་སྐོར་དུ་ཕྱུ་པ་བསྡད་འདུག་ད། ཁམས་པའི་ཕྱུ་པ་ཚོས་གཞི་དུ་ཡག་པོ་ཞིག་འདུག་དེ། ཚོས་གཞི་དང་། དེ་བོད་ཀྱི་ཕྱུ་པ། ཡག་པོ་ཞིག་འདུག་ད། དེ་འདུག་ད། དེ་ཁོ་རང་གི་གོན་བྱས་དེ་ཕྱུ་པ་ཡག་པོ་ཞིག་འདུག་དཀར་པོ་གོན་ན་དཀར་པོ། ཕྱུ་པ་ཡག་པོ་ཞིག་འདུག་ད། ཕྱུ་པ་རྒྱ་ཆེན་པོ་འདུག་ཨ། ཕྱུ་པ་ཡག་པོ་ཞིག་འདུག་ལ་དང་ང་རོ། དངོས་གནས་ཡག་པོ་འདུག་ཕྱུ་པ་དང་ཁྱེད་རང་རྦད་མཚམས་བཞག་དངོས་གནས་ལེན་པོ་ཞིག་འདུག་དངོས་གནས་ལེན་པོ་འདུག་ད་ང་ཚོ་ཚོད་ལྟ་བྱེད་ཡིན་པ། ཡག་པོ་འདུག་ཁོ་རང་ཚོ་ལ་ཡོད་ད་དེ། ལྷམ་གོག་བོད་པའི་ལྷམ་གོག་ཟོམ་པ། དེ་ད། ཇུ་ཏོ་ཡོད་རེད། དེ། དེ་ཚོ་ད་འདི་ད་ཡག་པོ་ཞིག་འདུག་དེ། ཕྱུ་པ། ལྟ་ཡག་འདུག་བ་དེ། འདི་ཉིན་མཚན་བུ་ཤ་ཚ་བ་དེ་དེ་རེད། ཕྱུ་པ་ཡག་པོ་འདུག་ད་ངོ་མས་དེ་འདུག་ད། འདི་ཡག་པོ་འདུག་གཏོང་གི་གཏོང་གི་ཆང་གོས་གཏོང་གི་གཏོང་གི་བྱ་བ། ཆང་གོས་ཡག་པོ་འདུག་ཨ་མ། དེ་ང་ཚོའི་འདུག་ད། ད་ཆང་གོས་གཏོང་གི་དེ་ཆང་གོས་ཞོགས་ཀས་ཆང་གོས་ངར་པོ་ཞུ་གི་ཡོད་ད། བོད་ཀྱི་ཚོང་ཟོག་གཟིགས་ག་ཕེབས་ཤོག་ད་དེ་ཚོང་ཟོག་འདྲ་མ་འདྲ་བཙོང་ཡག་འདུག་གཟིགས་དང་། དེ་པང་གདན་འོག་འཇུག་ཕྱུ་པ་ཚང་མ་བཙོང་ཡག་འདུག་ད། དེ་ད་དེ་འདུག་ག་ད་མི་ཞིབ་སླེབས་ཚར་ཤག་ད་ལྟ་དེ་མི་ཡག་པོ་སླེབས་ཚར་འདུག་ད། མི་ཡག་པོ་སླེབས་ཤག་མི་ཡག་པོ་སླེབས་ཤག་ད་མི་སླེབས་ཡོང་འདུག་ད་ད་མི་སླེབས་ཡོང་འདུག་ཨོ་ཡ། ཨོ་དེ་འདྲ། ཅ་ལག་རྙིང་པ་རེད། དེ་བྱུ་རུ་ཡག་པོ་འདྲ་བཙོང་ཡག་འདུག་རང་ལ། ཚོང་པ་ལ་ཁོ་རང་ལ། དཔེ་ཅི་མི་འདུག་ག་ནས། དཔེ་མཁས་པོ་བཏང་ཤག་དཀོན་མཆོག་ཡ། ལ་ཚོང་རྒྱག་པ་ཞིག་འདུག་ད་ད། དེ་མི་འདུག་འདུག་ཨེ་ཧོལ་དུ་གཏོང་ནས་ཨེ་ནས་དཀོན་མཆོག་རེད། ནང་ཆེན་ངས་འདི་ཚོ་ང་འདུག་ད་སི་ད་དེ་ད་མ་འདུག་ཚོང་པ་ལ་ཁོ་རང་རེད་འདུག་ཨ་ལས་ཁོ་རང་རྩ་ཆེ་འདུག་ད་ཁོ་རང་ལ་ཤི་མ་ཤི་ཚོང་ཡག་འདུག་དེ། ཚོང་པ་ལ་བསྡད་འདུག་དེ། བཀྲ་ཤིས་བདེ་ལེགས་ཅག་སྐུ་གཟུགས་བདེ་པོ། ཨ་མ་ཚང་པོ་ཞུ་འདུག་ད་འདི་ན་ཡང་དངོས་གནས་ཁོ་ར། དེ་བྱུ་རུ་བྱས། གཡུ་བྱས། ཨ་ཅག་ལ་མི་དེ་སྤོས་ཤེལ་བྱས། ད་མ་འདྲ་བཙོང་ཡ་དུ་མེད་ཨ་ཅག་ལ། ཡ་ཡ། དེ། ད་འདི་རྗེས་ལོག་ག་ཕ་གིར་ཅིག་བཤད་ག་ཅིག་ཡིན་པ། ད་དེ། ད་མི་ཡ་ཡ་སླེབས་ཡོང་གི་འདུག་ད་མི་སླེབས་ཡོང་གི་འདུག་མི་སླེབས་ཡོང་གི་འདུག་ མི་བཅུ་བྱས། མི་བཅུ་འདྲ་མ་འདྲ། ཨ་འདི། ཞྭ་མོ་འདི་ཞིག་ཡིན་མདོག་ཁ་ཞིག་འདུག་ཞྭ་མོ་འདི་ཞིག་ཏོག་ཙམ། ཨ་འདི་སྙིང་རྗེ་ལ། འདི། ད་ཚོང་དཔོན་གྱི་ཚོང་འདི་མ་སྟོན་ཤག་ཤི་མ་ཤི་ཁོ་སྟོན་ཤག་འདི། ཀ་ཡིན་ད་མི་དེ་ཡག་པོ་ཞུ་ཡོད་ཤག་དེ། ད་ད་རེད། མི་གྱོན་ཅི་སྙིང་རྗེ་ལ། ཡག་པོ་ཞུ་ཡོད་འདུག་ད། དེ། ངུ་ཆུ་འདྲ་མ་འདྲ་འདུག་ཁོ་རང་དེ། པང་གདན་བྱས། དེ། ངུ་ཆུ་ཡག་པོ་ཞུ་འདྲ་འདུག་ད་དེ། མེ་ཏོག་རྒྱབ་འདྲ་སྙིང་རྗེ་མོ་འདྲ་འདུག་དེ་ཁོ་རང་ལ། ངུ་ཆུ་ཚུལ་ཆད་འདྲ་མ་འདྲ་འདུག་དེ། ཚུལ་ཆད་འདྲ་མ་འདྲ་འདུག་ནི་སྤུ་གུ་གི་དེ། སྤུ་གུའི་སྟོད་ཐུང་སྙིང་རྗེ་ལ་དེ། སྤུ་གུ་ཆུང་ཆུང་སྟོད་ཐུང་དེ། དེ། ཟི་ག་པེ་ཤོ་ཡག་པོ་ཞུ་འདྲ་འདུག་ད། དངོས་གནས་ཡག་པོ་འདུག་དེ། ཤམ། གདན་རྙིང་པ། གཟི་དང་བྱུ་རུ། གདན་རྒྱབ་ལོགས་གདན་ག་འདྲ་ཡག་པོ་བཏིང་ཤག་གདན་ཡག་པོ་ཞུ་འདུག་དེ་གཟི་དང་བྱུ་རུ་དང་འདི་འདྲ་བཙོང་ཡག་འདུག་ཡ། སུ་འགྲོ་ཨ། ཚོང་ཡག་པོ་རྒྱོབ་ཤོག་ཨ། ང་རང་ཚོ་མཛེས་མ་མཛེས་མ་ལ་ཚོང་ཉི་མ་ཤར་ཤར་ཡོང་ཤོག་སྐྱེས་པ་དང་ཞིབ་ཁྲིད་དུ་དང་ཧོ་ནས་ཁོ་རང་ཚོར་འགྲོ་ཐོག་ཡོད་དེ་ཡང་གི་ད་ག་འདྲ་ཡག་པོ་བཏགས་འདུག་ད་པང་གདན་བྱེད་ར། པང་གདན་དཀོན་མཆོག་གསུམ་དེ་ཚོས་གཞི་ཡག་པོ་འདི་འདུག་ད་དེ། ཨོ། ཚོས་གཞི་ཡག་པོ་འདི་འདུག་རྒྱུ་ཆ་ནི་འདྲ་མིན་སྣ་ཚོགས་འདུག་དེ་དེ་ད། གདན་ག་འདྲ་ཡག་པོ་བཏིང་འདུག་དེ། ཚོང་དཔོན་ཚོ་བེད་འཚང་ཁ་ཤིག་ཤིག་ཤ་བེད། ཚོང་སྐྱོན་བྱས། ཚོང་རྒྱབ་ཉེ་གི་ཚོང་རྒྱབ། དེ། ཚོང་ཟོག་གི་ཡག་པོ་ཞུ་འདྲ་འདུག་ད། རྩམ་པ། ཕྱུ་པ། དེ་ཕྱུ་པ། ཨ་ལ་དེ་ཆུ་ཀུམ་འདུག་གས། དེ་ཕྱུ་ར། ཨ་ལ་དེ་ཆུ་ཀུམ་འདུག་ད་ཆུ་ཀུམ་ཟེར་ག་པེ་ཤོ། ཨ་དེ་ཤ་ཚ་དེ། མི་མ་སྟོན་ཅེ། སི་པན་ཆེ། ཨ་ནི། ཤ་དེ། རྒྱུ་ཤོག་ནང་ལོང་རྒྱུ། ཕག་ཤ་སྐམ་པོ། ཤ་སྐམ་པོ། ཧིང་། དེ། བཀྲ་ཤིས་བདེ་ལེགས། དེ་ཚོང་ཟོག་ཡག་པོ་ཞུ་འདུག་ད་ཁོ་རང་ལོང་ནས། བྱ་ན་བྱ་འདུག་ཁོ་རང་གི་ཚོང་ཟོག་དེ། ཚོང་ཁང་རང་ཡིན་ས་རེད་ཁོ་རང་ཚོ། དེ་པང་གདན། པང་གདན་འདྲ་མ་འདྲ་བཙོང་ཡག་འདུག་ནི་ཡག་དེ། ད་ང་ཚོ་དེ་ཚོང་པ་ལགས་ལ། ཚོང་ཟོག་ཡག་པོ་ཞུ་འདྲ་འདུག་ད་ཚོང་པ་ལགས་ལ་དངོས་གནས་ངོ་དེ་བཀྲ་ཤིས་བདེ་ལེགས། ཚོང་པ་ལགས་ཚོང་ཉི་མ་ཤར་ཤར་ཡོང་པ་ཤོག་ཡ་ཚོང་ཉི་མ་ཤར་ཤར་ཡོང་པ་ཤོག་པེ་ཤ་ཆར་པ་བབས་པ་ཡོང་ཤོག་ཟེར། ཌོ་ལར་གྱི་རྦད་དེ་བརླག་མ་ཁྱི་བ་རྩིས་པོ་རྩིས་རིང་རྩིས་ཟེར། དངོས་གནས་ཚོང་ཟོག་ཡག་པོ་འདུག་ད་བས། ཡག་པོ་ཞུ་འདུག་ཚོང་ཟོག་དངོས་གནས། འདི་ཡག་པོ་འདུག་དེ། དེ་ཀུར་ཏི་ཡག་པོ་དེ་འདྲ་སླེབས་འདུག་ད། ཨ་ལས་འོ་དེ་ཀུར་ཏི་སྙིང་རྗེ་མོ་འདུག་ད་དེ། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད་འོ་རེད་ཤག་ཆེ་ཆུང་སྙིང་རྗེ་མོ་འདུག་ཨ། ཡག་པོ་ཞེ་པོ་ཞིག་འདུག་ཡག་པོ་ཞེ་པོ་འདུག་དངོས་གནས་འདུག་དེ། དེ་ང་འདྲ་པོ་འདུག་ཁྱེད་རང་གཉིས་ཀྱི་དངོས་གནས་འདྲ་པོ་འདུག་དེ་དང་དེ། སྙིང་རྗེ་མོ། སྙིང་རྗེ་མོ་པི་ཏོག་ཏོ། དངོས་གནས་ཡག་པོ་འདུག་དེ་གཟིགས་ག་ཕེབས་ཤོག་ལགས་སོ་ཚོང་དཔོན་ལགས། ཨ་དེ། ཨམ་ཅོག་ཁྲ་དང་དངོས་གནས་འདྲ་མ་འདྲ་བཙོང་ཡག་འདུག་དངོས་གནས་ཁོ་ར། དེ་དེ་ད། ད་ཡག་བྱས། ཨ་འདི། ཆུ་ཤིང་བྱས་ཆུ་ཁུང་བྱས། དེ་བྱས། ཞུ་ཡག་པོ་འདུག་དངོས་གནས་ཁོ་ར། ཕྱུ་པ། ཕྱུ་པ་ད་ཡག་པོ་རེད་འདུག་ད་དེ། ཕྱུ་པ་ད་ཡག་པོ་ཞུ་འདྲ་འདུག་སྤུ་ཡོད་མགྱོགས། ཕྱུ་པ་སྤུ་ཡོད་མགྱོགས་བྱས། དེ། དེ། མཛེས་མའི་ཚོང་ཟོག་དེ་ཡོད་ད། མཛེས་མ་ལགས་ཚོང་ཟོག་བཀྲ་ཤིས་བདེ་ལེགས། མཛེས་མའི་ཚོང་ཟོག་བཀྲ་ཤིས་བདེ་ལེགས། བྱས་ཙང་འོ་བདེ་པོ། ཚོང་ཟོག་ཚོང་ཟོག་རེད། ཡག་པོ་འདུག་བས་ཁོང་ཚོ་གསུམ་ཡ། ཡང་བསྟན་ནས་ཡ་ཨ། ཕྱི་མའི་དངོས་གནས་ཞིམ་པོ་འདུག་ད། ངས་ད་ཚོད་འདི་ཟ་ཡིན་པ། གྲང་རེག་བྱས་ཤག་ཤ་དེ་ཟིན་རྒྱུ་བྱས། ཁ་ནང་ལོགས་ལ་སླེབས་དུས་ཙམ་པ་བྲོ་བ་ཞིམ་པོ་འདུག་ཁ་ཚ་པོ་ཞེ་པོ་མེད་པ་བྱས། ངོ་ངོ་ཞིམ་ཤ་དེ་ངོ་ན་ཁོ་ར། དེ་ཉོ་བ་ཤོག་ད། བག་ལེབ་དང་ནི་འབྲས་དང་ད་ལུམ་དང་ཟ་ནི་ཞིམ་པོ་ཞིམ་པོ་འདུག་དེ་ཚོ་ད་དེ་ཁོ་རང་ད་དེ་བཟོ་ཉེ་བཀྲ་ཤིས་བདེ་ལེགས། དེ་ཚོ་ད་དེ། ཞིམ་པོ་ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་ཞིམ་པོ་ཞིམ་པོ་འདུག་དངོས་གནས་རེད། ང་ཚོ་དེ་ནས་ཁ་ལག་ལས་ཡོད། ཆང་སྐོལ་འདུག་ཆང་སྐོལ་འདུག་ཚོང་ལས་ཡག་པོ་བྱེད་འདུག་ད་ཁོ་ཚོ་ཚང་མ་ལ་ཆང་སྐོལ་བྱུང་ནས་ཆང་སྐོལ་འདུག་ཁ་ལག་བཟོས་ནས་ཁ་ལག་བཟོས། དེ་བྱས་ས་དེ། བཀྲ་ཤིས་བདེ་ལེགས། མོག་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 ཚ་པོ་ཚ་པོ། མོག་མོག་ཚ་པོ་ཚ་པོ་འདུག་ཨ། གྲོང་འདི་ནི་དངོས་གནས་མི་མང་པོ་འདུག་ད་ད། མི་མང་པོ་ཞེ་པོ་འདུག་སྟེ། ང་ཚོའི་ཚོང་ཟོག་ཚོང་འདི་ནི་ག་འདྲ་ཡག་པོ་འདུག་སྟེ། གསེར་ལ་གཅིག་ག་འདྲ་ཡག་པོ། རེད་རེད་རེད། ཨོ།